སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་བྱུང་བར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། སྤྱིར་གླང་ཆེན་ཁ་འབབ་ར་རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ་ལ་སོགས་པའི་ཆུ་བོ་ཆེན་པོ་བཞི་ཡང་སྟོད་ཞང་ཞུང་གི་ཡུལ་ཁོངས་འདི་ནས་འཛམ་གླིང་གི་ཡུལ་ཁམས་སོ་སོར་བཞུར་གི་ཡོད་གི། དེ་བཞིན་རིག་གནས་མང་བོ་ཞིག་ཀྱང་ཆུ་བོ་ཆེན་པོ་འདི་དག་གི་བཞུར་རྒྱུན་དང་འགྲོགས་ནས་རི་བོ་ཧི་མ་ལ་ཡའི་འདབས་རོལ་ནས་རྒྱང་རིང་དུ་བཞུར་དང་བཞུར་གྱིན་ཡོད་གི། སྟབས་ལེགས་པ་ཟིག་དེ་རིང་གི་བགྲོ་གླེང་ལེ་ཚན་ནང་ཀྲུང་དབྱང་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་ཚེ་རིང་ཐར་ལགས་གདན་འདྲེན་ཞུས་ཡོད། རེད་དེ་ན་དགེ་རྒན་ཚེ་རིང་ཐར་ལགས་དང་ལྷན་དུ་ཞང་ཞུང་ཤེས་རིག་གི་སྐོར་ནས་བགྲོ་གླེང་ཟིག་ཡིན་ཚུལ་ཟིག་བརྗོད་ལ། ཡ་དགེ་རྒན་ཁྱོད་བདེ་མོ། ཨོ་བདེ་མོ། རེད། དགེ་རྒན་དེ་ན་ད་ཁྱོད་རང་ཉིད་ན་ད་འདི་ཞང་ཞུང་ཤེས་རིག་ཞང་ཞུང་རིག་གནས་ཟིག་གི་ནང་འདི་ད་ཞིབ་འཇུག་ལས་ལོ་མང་འགོར་སོང་ཟིག་མོ། ད་ཁྱོད་རང་ཉིད་ཀྱི་འདི་ཞང་ཞུང་ཤེས་རིག་འདི་ཞིབ་འཇུག་བྱས་ནོ་དུས་ད་འདི་སྤྱིར་བོད་ཀྱི་རིག་གཞུང་གི་ཞིབ་འཇུག་གི་ཐད་འདི་གྲུབ་འབྲས་ཟིག་ཆི་ཟིག་ཐོན་གི་ཅིག་དེ་ན། ད་དེ་རིང་ནངས་ཀ་རང་སྟེང་མཚོན་གྱི་ན་ད་འདི་ཉི་ཚེ་འདི་བོན་གྱི་བསྟན་པ་ཟེར་ན་ཆོག་གོ། ཞང་ཞུང་གི་ཤེས་རིག་ཟེར་ན་ཆོག་གོ། འདིའི་སྐོར་འདི་ཞིབ་འཇུག་ཟིག་ཡིག་ཁ་ཡི་ལས། རང་གི་དཔེ་ཁྲིད་ད་དེའི་སྐོར་དུ་ཕལ་ཆེར་ཚང་མ་དེ་ཕྱོགས་ཡིན། དེ་ཕྱོགས་གི་ཅིག་ཞིག་བཤད་ཁ་བོ་ཡི་ལས་ད་ནི་རེད། རེད་དྲ་ང་རང་སྟེང་གི་དེ་ངོས་འཛིན་ཟིག་ནོ་ཆི་ཟིག་ག་རང་རང་གི་བསམ་བློ་གི་སྟེང་ནས་ར་རང་གི་ངོས་འཛིན་ཟེར་ན་ཆོག་གི། གྲུབ་འབྲས་ཟིག་ཡོད་ནོ་ཆི་ཟིག་ཟེར་ན། འོ་ད་འདི་བོན་གྱི་བསྟན་པ་འདི་སྔ་མ་ཡིན་ན་ད་ཁི་གེ་སྟོབས་ཤུགས་ཆུང་ནོ་ཁ་ར་མང་ང་ཟིག་གི་ཕྱོགས་ནས་དེ་ཞིབ་འཇུག་ཡིན་ན་ཆོག་གི། དཔེ་ཆ་གི་པར་སྐྲུན་ཡིན་ན་ཆོག་གི། ཆི་ཟིག་གི་ཐོག་ནས་ཡིན་ན་རྫ་ཆོག་གི་མེད་གི། འདང་གི་མེད་གི། འདིའི་སྐོར་འདི་ཅིག་ཞིབ་འཇུག་ཟིག་ཡིན་ལས། སློབ་མ་ཆུང་ཆུང་གྱིས་ན་ར་བོད་ལ་བོན་པོ་ཟེར་ནི་ཟིག་ཡོད་ནི་རེད་དྲ། བོན་པོ་ཟེར་གོ་ནོ་འདི་རྒྱུ་མཚན་འདི་མོ་ཟིག་རེད་གི། འདི་གི་བྱུང་ནི་རེད། འདི་གི་དར་ནི་རེད། རྒྱུ་མཚན་ཚང་མ་ངོ་སྤྲོད་ཟིག་ཡིན་ལས། དེ་ཡིན་ན། འོ་ཆ་གཅིག་ནས་བོད་རང་གི་ནང་གི་མཐུན་སྒྲིལ་ལ་ཕན་ཐོགས་གི། དེ་ཆི་ཟིག་ཟེར་ན། ད་དེ་རིང་ནངས་ཀ་བོད་གི་ས་ཆ་ནས་ཡང་གྲུབ་མཐའ་གི་བན་བོན་གི་འགལ་ཟླ་ཟེར་ན་ཆོག་གི། ལོ་རྒྱུས་ཐོག་ནས་ར་ཕོག་ཐུག་ཙག་ཙིག་བྱུང་གི་ད་དང་ཟིག་དེ་ཡིན་དང་ན་འགལ་ཟླ་ར་ཙག་ཙིག་བྱུང་ཟིག་དེ་ཡིན་དང་ན་བོད་གི་ས་ཆ་ནས་དེ་ཕྱོགས་ལྟ་སྟངས་ར་འདྲ་མི་འདྲ་ཡོད་གི། ཡོད་གི་ར་འདིའི་རྒྱུ་མཚན་འདི་ཚང་མ་བོན་ཟེར་བཏང་ན་འདི་གནའ་རབས་ནས་ལ་བོད་རང་གི་ཕ་ཆོས་ཡིན་ནོ། འདིའི་རྒྱུ་མཚན་འདི་ཆི་གི་ལྟར་ཡོང་ནི་རེད། འདི་བོད་ས་གི་རང་གི་ས་གནས་གི་རིག་གནས་ཡིན་ནོ། འདི་བ་གི་བོན་པོ་གང་གཉིས་ཀ་ཡིན་ན། བོན་ཆོས་གང་གཉིས་ཀ་ཡིན་ན། འདི་གཉིས་ཀ་ཚང་མ་བོད་གི་རིག་གནས་གི་གྲུབ་ཆ་གལ་ཆེན་ཟིག་ཡིན་ནོ། འདིའི་རྒྱུ་མཚན་ཚང་མ་སློབ་མ་ཆོ་ཁ་བརྡ་ཡིན་ལས་དེ་ཡིན་ན། འདི་སྤྱི་ཚོགས་སྟེང་ནས་ཡིན་ན་ཆོག་ཚང་མ་གི་ངོས་འཛིན་འདི་ཚང་མ་ཡང་དག་པ་ཟིག་བྱུང་བཏང་ན། འོ་ད་ཚང་མ་བོད་གི་ནང་ནས་ར། འོ་ད་བན་དེ་ཟེར་ན་ཆོག་བོན་པོ་ཟེར་ན་ཆོག་འདི་ཐམས་ཅད་གོ་ཚང་མ་བོད་གི་རིག་གནས་གི་གྲུབ་ཆ་ཟིག་རེད། འདིའི་ནང་ན་ཅིག་བ་གི་ཡག་བཙོག་ཟིག་ར་བཟང་ངན་ཟིག་གི་ཁྱད་པར་ཡོད་ནི་མ་རེད། མི་རིགས་སྤྱི་གི་རིག་གནས་གི་ཆ་ཤས་ཟིག་རེད། འདི་ཚང་མ་སྦྱང་དགོས་ནི་ཟིག་རེད། འདི་ཚང་མ་ཤེས་དགོས་ནི་ཟིག་རེད་ཟེར་གྱི་ངོས་འཛིན་དེ་མོ་རེ་ཐོབ་ན། མི་རིགས་སྤྱི་གི་ནང་ནས་ད་ཆི་ཟེར་དགོས་ནི་རེད། མཐུན་སྒྲིལ་གི་ཆ་ནས། རེད། ངོས་འཛིན་གི་ཆ་ནས། ཆི་ཟིག་གི་ཐོག་ནས་ཡིན་ན་ར་ངའི་བསམ་པ་ཕན་ཐོགས་གི། དེ་ད་སློབ་གསོ་གི་ཕྱོགས་ནས་ངས་དེ་བསམ་བློ་བཏང་ནས། དེ་འཕྲོ་ད་ཞིབ་འཇུག་གི་ཆ་ནས་ང་རང་ཏག་ཏག་གྲུབ་འབྲས་ཆེན་པོ་ཟིག་མེད་དྲ། ཡང་ཞིབ་འཇུག་གི་ཆ་ནས་ག་ཟིག་ཆེ་ནོ་ཆི་ཟིག་རེད་ཟེར་ན། སྔ་རབས་ཀྱི་རིག་གནས་འདི་སྐོར་འདི་ཚང་མ་ལྷག་པར་དུ་ད་ཅིག་ཅིག་ཡ་ར། དུས་རབས་གོང་མའི་གོང་མ་ཡ་ཐོག་གི་རྒྱུ་མཚན་ཟིག་ར་དེ་རིང་ཁ་མཚོན་གྱི་ན་ད་ཡིག་ཆ་གི་ཐོག་ནས་ཤེས་མི་ཐུབ་གི་ར། ད་རྡོ་བརྐོས་བྲག་བརྐོས་རི་མོ་ཟེར་ན་ཆོག་གི། བཟོ་ཀ་རྒྱུ་ཆ་སྔོག་འདོན་ཡིན་ནོ་གི་ར། འདི་མོ་འདི་གི་ཐོག་ནས་ཁ་ཆེ་ས་སོང་གི་སོང་གི། བཟོ་བོད་གི་རིག་གནས་འདི་ཤེས་རིག་གི་ལོ་རྒྱུས་འདི་ཡ་ར། གོང་བ་སྟེ་ལོ་རྒྱུས་ཇེ་རིང་འགྱོ་ཐུབ་སོང་ན། འདི་མི་རིགས་མཚོན་གྱི་ན་འདི་གཟི་བརྗིད་ཅིག་རེད། འདི་ལ་རྒྱ་ཅིག་རེད། ང་རང་སྟེང་མཚོན་གྱི་ན་ར་འདི་ཡག་པ་ཟིག་ཁ་ཆེ་ས་འགྱོ་ཐུབ་བཏང་ན། མི་རིགས་མཚོན་གྱི་ན་རང་གི་མི་རིགས་འདི་ཞབས་ཕྱི་ཟིག་སྒྲུབ་བཏང་ནི་རེད། རེད། དེ་ཡིན་དང་ན་རང་གི་བསམ་བློ་གི་ཐོག་ནས་ཀུན་སློང་དེ་མོ་ཟིག་ཡིན། རེད། དེ་ཡིན་དང་ན་ད་དེ་རིང་ནངས་ཀ་འདི་སྤྱི་གི་བོད་མི་རིགས་ཀྱི་རིག་གནས་ཀྱི་ཁྱབ་ཁོངས་ཀྱི་ཐོག་ནས་བོད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་ངོས་འཛིན་འདྲ་ཅིག་ཅིག་ཡང་དག་པ་ཟིག་ཆ་ཚང་ནི་ཟིག་དེ་མོ་ཟིག་ཡོང་ཐུབ་གི། དེ་མི་དེ་བསྟན་པ་གཅིག་ཁ་རེ་བོད་མི་རིགས་གསར་བཤད་ཐུབ་ནི་མ་རེད། གྲུབ་མཐའ་གཅིག་ཁ་རེ་བོད་མི་རིགས་གསར་བཤད་མི་ཐུབ་གི། དེ་ཆོ་དེ་གསལ་བོ་རེད། དེ་ད་ལྟ་གྲུབ་མཐའ་གཉིས་ཀ་ད་བོན་ཆོས་གཉིས་ཀ་བསམ་བློ་ཟིག་དང་གཉིས་ཀ་ཡིག་ཆ་དང་དེ་ཐམས་ཅད་གོ་ཚང་མ་ཅིག་བལྟས་དེ་ན་ད་བོད་ཀྱི་ལོ་རྒྱུས་ཐོག་ནས་དོན་དག་ཆི་ཟིག་བྱུང་ན་ཁ་ཆེ་ས་འགྱོ་ཐུབ་གི། རེད། ད་རང་སྟེང་གི་མཚོན་གྱི་ན་ད་དེ་མོ་ཟིག་གི་ཀུན་སློང་དེ་མོ་ཟིག་ཡིན། དེ་གི་ཅིག་སྦྱངས་ན་དེ་གི་ཅིག་སློབ་སྦྱོང་ཞིབ་འཇུག་ཟིག་ཡིན་ན་ཅིག་ཕན་ཟིག་གི་ཐོགས་ཨ། རེད། དེ་འདུག་དེ་ན་ད་འདི་དུས་རབས་སྔོན་མ་གི་མྱིང་འདི་ཆུ་རྒན་ནམ་མཁའི་ནོར་བུ་ལགས་ཀྱི་ཁིར་གི་ཞང་བོད་ལོ་རྒྱུས་ཏི་སེའི་འོད་ཟེར་གོ་ནོ་དེ་དཔར་སྐྲུན་ཡང་ནི་ར་མོ། རེད། དེ་དཔར་སྐྲུན་ནོ་དུས་ད་འདི་ཞང་ཞུང་ཤེས་རིག་འདི་ད་ཞིབ་འཇུག་བྱེད་པའི་བློ་སྒོ་དང་ཡང་ན་མྱི་མང་ཟིག་ད་ཞང་ཞུང་ཤེས་རིག་གི་ཞིབ་འཇུག་འདི་ངོས་འཛིན་ཐད་ལ་བློ་སྐྱེད་ཆི་ཟིག་བྱུང་ཐལ་ཆེ་དུས་ན། ནམ་མཁའ་ནོར་བུ་རིན་པོ་ཆེ་གི་ཞང་བོད་ཤེས་རིག་གི་དཔེ་ཡིག་ཆ་འདི་ཚོ་མཚོན་གྱི་ན་ད་ཡིག་ཆ་རྩ་ཆེན་པོ་རེད། འདི་ཁ་རེ་ཆི་ཟིག་བློ་སྐྱེད་ཆེན་པོ་ཟིག་ཐོབ་ཐལ་འདུག་ན། ད་ང་ཚོ་རང་སྟེང་མཚོན་གྱི་ན་ར་ད་གཅིག་ནས་སློབ་མ་ཡིན། གཉིས་ནས་ད་ཡིག་ཆ་འདི་ཁ་རེ་རང་སྒེར་ར་བློ་སྐྱེད་ཆེན་པོ་ཐོབ་ཐལ། བློ་སྐྱེད་ཆེན་པོ་ཐོབ་ནོ་ཆི་ཟིག་རེད་ཟེར་ན། འོ་ད་བོད་ཀྱི་རིག་གནས་ཟེར་གོ་ནོ་འདི་བན་དེ་ཁེར་མོ་ར་མ་རེད། བོན་པོ་ཁེར་མོ་ཟིག་ར་མ་རེད། འདི་བ་གི་བོན་ཆོས་གཉིས་ཀ་འདི་གྲུབ་ཆ་གཉིས་ཀ་རེ་བྱུང་ནི་གི་བོད་ཀྱི་སྲོལ་རྒྱུན་གྱི་ཤེས་རིག་ཟིག་རེད། དེ་ནི་ཁྱེད་ཀྱི་འདི་ཐམས་ཅད་ཀྱི་རིག་གནས་བོད་ཀྱི་སྤྱིར་བཏང་གི་ཤེས་རིག་ཟིག་ག་བསམ་བློ་བཏང་ན། བོད་ཀྱི་ཤེས་རིག་གི་ཁུངས་འདི་ཚང་མ་དང་པོ་གི་ཞང་ཞུང་ང་ཐུག་འདུག་གི། ཞང་ཞུང་ནང་ནས་རིག་གནས་ཀྱི་ཡང་སྙིང་ཆི་ཟིག་རེད། བོན་གྱི་བསྟན་པ་རེད། དེ་ཡིན་ན་འདི་ཆུ་མགོ་གངས་ང་ཐུག་དགོས་ན་གངས་གང་རེད། དེ་བོན་བསྟན་རེད། དེ་ཡིན་ན་ད་བོན་ཆོས་གཉིས་ཀ་ཅིག་ཤེས་དགོས་གི། བོན་ཆོས་གཉིས་ཀ་ག་རེད། ད་བོད་ཀྱི་རིག་གནས་ཆ་ཚང་དེ་ཤེས་དགོས་ནི། དེ་གལ་ཆེན་པོ་རེད། ཁིར་གེ་མཚོན་གྱི་ན་ནམ་མཁའ་ནོར་བཟང་ང་མཚོན་གྱི་ན་ཁིར་གེ་བོན་པོ་མ་རེད། ཁིར་གེ་ཆོས་པ་རེད། ཆོས་པ་རེད་དྲ། ཁིར་གེ་གྲུབ་མཐའ་གི་ཕྱོགས་ལྷུང་མེད་ལ། འདི་དང་བོན་ཆོས་འདི་གཉིས་ཀ་ཅིག་དེ་རེད། བོན་ཆོས་འདི་གཉིས་ཀ་ཉམས་ལེན་ཡེད་ལས་ཞིབ་འཇུག་ཡེད་ལས་དེ་གི་ད་དང་ད་བོད་ཀྱི་རིག་གནས་སྤྱི་ཁོག་འདི་ངོ་སྤྲོད་འདི་མོ་ཟིག་ཡེད་ལོ། འདི་ད་ཆི་ཟིག་ཟེར་ན་ཁིར་གེ་ཤེས་བྱ་གི་ཁྱབ་རྒྱ་ཆེ་ནོ། མཐོང་རྒྱ་ཡངས་ནོ། དེ་འཕྲོ་ད་ཁིར་གེ་ཆི་ཟེར་དགོས་ནི་རེད། ཤེས་རིག་གི་ཟེར་ན་ཆོག་ག་རིག་གནས་ཀྱི་གོ་རྟོགས་མཐོ་གི། རེད། རིག་གནས་ཀྱི་གོ་རྟོགས་མཐོ་སོང་དུས་ན་ད་ཁིར་གེ་ཁིར་མཐོ་ས་ཟིག་ནས་བན་བོན་གཉིས་ཀ་དེ་རེད། མདོ་དབུས་མཐོ་སྒང་སྤྱི་གི་སྤྱི་སེམས་ཟིག་གི་སྟེང་ནས་ད་བོད་ཀྱི་རིག་གནས་ཤེས་རིག་འདི་ངོས་འཛིན་ཆེན་པོ་ཟིག་ཡེད་ཐུབ་གི། དེ་ད་བོད་མི་རིགས་དེ་རིང་ནངས་ཀ་ཧ་ཅང་མཁོ་ཆེ་གི། རེད། ཧ་ཅང་རྩ་ཆེ་གི། དེ་ཚོ་མཚོན་གྱི་ན་ད་དུང་ཁོང་གཅིག་པོ་མ་རེད། དེ་ད་ལྟ་ར་ནམ་མཁའ་ག་མཁར་རྨེའུ་བསམ་གཏན་བཟང་མཚོན་གྱི་ན་ཡང་དེ་མོ་ཟིག་རེད། མཁར་རྨེའུ་བསམ་གཏན་བཟང་གི་ཞིབ་འཇུག་འདི་ག་རེ་ད་བོད་ལ་མཚོན་གྱི་ན་ཁིར་གི་ཡིག་ཆ་ད་གཉིས་ཀ་ཁོང་རྣམ་པ་གཉིས་ཀ་ཙི་གེ་ཟིག་མི་འདྲ་ནོ་ཆི་རེད། ནམ་མཁའ་ནོར་བཟང་གི་སྔོན་འཇུག་གི་བོད་ཡིག་གི་ཡིག་ཆ་བྲིས་བཏང་ནི་རེད། བོད་ཡིག་ཐོག་ནས་གསུངས་བཏང་ནི་རེད། བོད་ཀྱི་ས་ཆ་ནས་སྔོན་ན་ཁྱབ་ཆེ་སོང་ནི་རེད། མཁར་རྨེའུ་བསམ་གཏན་བཟང་གི་དབྱིན་ཇི་སྐད་དང་ཧྥ་རན་སི་གི་སྐད་ནས་མང་ང་བྲིས་བཏང་ནི་རེད། ད་དེའི་སྐོར་དུ་ལོ་མང་ང་ཟིག་གི་རིང་ང་བོད་ཀྱི་ས་ཆ་ནས་ད་ར་ཁྱབ་རྒྱ་མ་ཆེ་ད། དེའི་གཞུག་ནས་ད་ཁོང་གི་གསུང་རྩོམ་འདི་ཚང་མ་ལྷག་པར་དུ་མདའ་དང་འཕང་འདི་བོད་ཡིག་ག་བསྒྱུར་བཏང་ནོ་གི་ཆེད་ཀྱི་ད་བོད་ནས་ད་ཤན་ཤུགས་ཇེ་ཆེ་ལོ་རྒྱུས་ག་ད་ཤེས་ཡོད་ད། རེད། ད་ཁོང་རྣམ་པ་གཉིས་ཀྱི་ཁྱད་ཆོས་དེ་དེ་རེད། ད་སྤྱི་ཁོག་གི་བན་བོན་གཉིས་ཀྱི་ཡིག་ཆ་བེད་སྤྱོད་ལས་ད་དང་བོད་ཀྱི་རིག་གནས་ངོས་འཛིན་རྒྱུ་ར། བོད་འདི་བ་བོད་ཟེར་བཏང་ན་འདི་ཐམས་ཅད་པོ་བན་བོན་གྱི་ཡིག་ཆ་ཚང་མ་ཁུངས་ཐུག་དགོས་ནོ། འདི་ག་འདི་གཉིས་ཀ་བོད་ཀྱི་གྲུབ་ཆ་གཉིས། རིག་གནས་ཤེས་རིག་གི་གྲུབ་ཆ་གཉིས་ངོས་འཛིན་དགོས་ནོ། བོད་ཀྱི་རིག་གནས་ཀྱི་ཁུངས་འདི་ཡར་ད་ཆོས་གདན་འདྲེན་མ་ཞུས་གོང་ནས་གོང་ཡར་བོན་ན་གཏུག་དགོས་ནོ། ཞང་ཞུང་གི་ཤེས་རིག་ག་གཏུག་དགོས་ནོ། དེའི་ངོས་འཛིན་འདི་ད་བོད་སྤྱི་གི་ད་ཁྱབ་རྒྱ་ཇེ་ཆེ་ཞིག་ཡོད་ད། རེད། དེ་ནི་ཆེད་ཀྱི་ཁོང་རྣམ་པ་གཉིས་མཚོན་གྱི་ན་བོད་ཀྱི་ཤེས་རིག་ཞང་ཞུང་ཤེས་རིག་གི་ཞིབ་འཇུག་གི་ཐོག་ནས་ངོ་མ་བཤད་ན་བྱས་རྗེས་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད་བསམ་གི། རེད། ད་ཁ་རྩང་དེ་རིང་གི་དུས་རབས་21པ་འདིའི་ནང་ཅིག་ཞང་ཞུང་ཤེས་རིག་འདི་ཞིབ་འཇུག་བྱེད་མཁན་དང་ཡང་ན་འདི་དོ་སྣང་བྱེད་མཁན་ཇེ་མང་རེད་མོ། རེད་དྲ་ཡང་ཞང་ཞུང་ཤེས་རིག་འདི་ཞིབ་འཇུག་དང་དོ་སྣང་བྱེད་མཁན་ཟིག་ཡིན་ན་རྗེས་ཕྱོགས་ད་ཁིར་གེ་འདི་ཞིབ་འཇུག་གི་ལམ་ཁ་དེ་བརྒྱུད་ལས་ཞིབ་འཇུག་གི་ལས་ཀ་དེ་ལས་དུས་ཆེས་ཆེ་བའི་དོ་སྣང་བྱེད་དགོས་ས་དང་ཡང་ན་མཉམ་འཇོག་བྱེད་དགོས་ས་གང་དག་དེ་གནད་འགག་ཆེན་པོ་ཟིག་རེད། ཞང་ཞུང་ཤེས་རིག་གི་ཞིབ་འཇུག་འདི་དེ་རིང་ནངས་ཀ་ཚད་འདི་ཐོན་བཏང་ན་ད་བོད་པ་ཚང་མ་གི་ལྷག་པར་དུ་བ་གི་ད་ཡོན་ཏན་པ་རིག་གནས་ཀྱི་རྟོགས་པ་མཐོན་པོ་གི་རིགས་སྤྱི་སེམས་ཆེན་པོ་གི་རིགས་གི་ཁོང་རྣམ་པ་གི་རིགས་གི་འདི་ཁོ་ར་རྒྱབ་སྐྱོར་དྲ་དོ་སྣང་ཇེ་ཆེ་ཇེ་ཆེ་འགྱོ་གི། དེ་ཡིན་དང་ན་ལྷག་པར་དུ་ན་གཞོན་གི་རིགས་གི་ཚང་མ་གི་ཡང་འདི་ཁོ་ར་དོ་སྣང་ཇེ་ཆེ་ཇེ་ཆེ་འགྱོ་གི། དེ་ཡིན་དང་ན་རེད་དྲ། དེ་རིང་ནངས་ཀ་ཡང་དུ་མ་འོངས་པ་མུ་མཐུད་དུ་དོ་སྣང་ཡེད་དགོས་ས་ཟིག་ནོ་ཆི་ཟིག་ཟེར་ན་ཆ་གཅིག་ནས་རྒྱུ་ཆ་གི་ཕྱོགས་རེད་ངས་བསམ་པ་ལ། རེད། རྒྱུ་ཆ་གི་ཕྱོགས་ན་ཨ་ཆོ་ཞང་ཞུང་གི་ཞིབ་འཇུག་ནི་བོད་པ་དཀའ་ངལ་ཟིག་ཡོད་ནོ་ཆི་ཟིག་ཟེར་ན། ད་དུས་རབས་བདུན་པ་གི་གོང་ན་ཡོད་ནོ་གོང་ནས་ད་གཟོད་བོད་པ་རང་གི་བསམ་བློ་གི་ནང་ནས་བལྟས་ན་སྔོན་ན་ཡིག་ཆ་ཡོད་གོ་གི་ཡོད་ཟེར་གོ་ནི་རེད། ཡོད་ཟེར་གོ་ནི་རེད་དྲ་དེ་རིང་ནངས་ཀ་ད་འབྱུང་བ་གི་འཇིགས་སྣང་མང་ང་བྱུང་བཏང་ནི་རེད། ལོ་རྒྱུས་ཀྱི་ཐོག་ནས་དེ་གི་ད་ཡིག་ཆ་མང་ང་ཟིག་སྔ་རབས་ཀྱི་ཡིག་ཆ་དེ་རིང་ནངས་ཀ་ཆོ་ལྟ་རྒྱུ་དེ་ར་མེད་གི། རེད། སྲོང་བཙན་སྒམ་པོའི་སྔོན་གྱི་ཡིག་ཆ་ཡིན་ཁོ་ཐག་ཡིན་ནོ་གི་ཡིག་ཆ་ཟིག་དེ་རིང་ནངས་ཀ་ཆོ་སྟོན་རྒྱུ་མེད་གི། མེད་བཏང་ན་ད་ཆི་ཟིག་རེད་ཟེར་ན་ད་དེའི་གཞུག་གི་ད་དུས་རབས་བདུན་པ་གི་གཞུག་གི་ཡིག་ཆ་གི་ནང་ནས་དེའི་སྔ་རབས་ཀྱི་ཞང་ཞུང་གི་སྐོར་ད་གི་ལོ་རྒྱུས་ཚང་མ་གོ་ནོ་ངག་བཤད་གོ་ནོ་དེ་མོ་མང་གི། ད་དེ་ཚོ་བལྟས་ན་ཡིག་ཆ་དེ་རིགས་དེ་ད་མང་ཟིག་ད་ཆི་ཟིག་རེད་ཟེར་ན་ངག་རྒྱུན་ན་ཡོད་ནོ་གི་ལོ་རྒྱུས་ཚང་མ་ཡིག་ཐོག་ཕབ་བཏང་ནོ་དེ་མོ་གི་རྣམ་པ་ཅིག་མང་གི། ད་ཉི་མ་ཉིན་ཚིག་ཟིག་ཁྲིག་ཁྲིག་ཡོད་ནི་མ་རེད། བོད་གི་ས་ཆ་ནས་དེ་སྔོན་གི་ཡི་གེ་ར་དེ་རིང་མེད་གི་ཟེར་རྒྱུ་ར་དཀའ་མོ་རེད། ཁྲིག་ཁྲིག་མེད་ན་ཡོད་ན་ཐང་རྒྱུ་རེད། ཉི་མ་ཉིན་ཚིག་བོད་གི་ས་ཆ་ནས་ཏུན་ཧོང་གི་ཡིག་རྙིང་གི་ལྟ་ལས་དེ་མོ་དཔེ་ཆ་ཡིག་ཆ་གི་མཛོད་གྲས་རྙེད་སྟངས་འདི་འདྲ་འདྲ་དེ་མོ་རེ་བྱུང་ན་ངོ་མ་བཤད་ན་ད་ཁ་ཅིག་ས་འཇོག་ཐུབ་རྒྱུ་རེད། གལ་ཆེན་པོ་རེད། རེད་དྲ་དེ་རིང་ནངས་ཀ་དེ་མོ་མ་བྱུང་གོང་ང་ཆེ་ཚན་རིག་གི་ཆ་ནས་ད་དུས་རབས་བདུན་པ་སྔོན་ན་གི་ཡིག་ཆ་རེ་མེད་བཏང་ན་ད་སྔ་མ་དུས་ཐོག་གི་ལོ་རྒྱུས་ད་དུས་ཐོག་གི་ཡིག་ཆ་ད་བཟོ་ཞིབ་འཇུག་གི་ཆ་ནས་ཧ་ཅང་གལ་ཆེ་གི་མོ། དེ་མོ་མེད་བཏང་ན་ཟིག་དཀའ་གོ་ནི་རེད། དཀའ་གོ་ན་ད་ཆི་ཟིག་རེད་འདུག་ཟེར་ན་ད་ཨ་ན་རྒྱུ་ཆ་གཞན་པ་ཡོད་ག་མེད་གི་དེ་བསམ་བློ་གཏོང་དགོས། རྒྱུ་ཆ་གཞན་པ་གལ་ཆེན་ཟིག་ཡོད་ནོ་ཞིག་ཆ་འཇོག་རྒྱུ་ན་ད་དེ་རིང་ནངས་ཀ་གནའ་རྫས་སྔོག་འདོན་གི་ལས་ཀ་གནའ་རྫས་ཞིབ་འཇུག་གི་སྐོར་འདི་ཀྲུང་གོ་རྒྱལ་ཁབ་ཀྱི་འདི་དོ་སྣང་ཆེན་པོ་ཡེད་གོ་གི། ད་གཟོད་ལོ་འདི་ཆོ་ནང་མཚོན་རྒྱུ་ན་ར། བོད་རང་སྐྱོང་ལྗོངས་ཀྱི་མངའ་རིས་ཞིབ་འཇུག་གི་སྐོར་ལ་དོ་སྣང་ཆེན་པོ་བྱུང་བས་དེ་ནས་ཚོགས་འདུ་ཚོགས། ན་ནིང་བར་ན་ནིང་2018ཀྱི་ལོ་ཁེར་མོ་གནའ་རྫས་སྔོག་འདོན་གྱི་སྐོར་གྱི་རུ་ཁག་ལྔ་བཀོད་སྒྲིག་ལས་ཞང་ཞུང་སྐབས་ཀྱི་སྐབས་ནས་ཞང་ད་ཅིག་དང་དེང་སང་གི་བོད་རང་སྐྱོང་ལྗོངས་ཀྱི་མངའ་རིས་དང་ནག་ཆུ་དང་འདི་རིགས་འདི་ཐམས་ཅད་ཀོ་གནའ་རབས་ཀྱི་ཞང་ཞུང་གི་གནའ་ཤུལ་སྐོར་གྱི་སྔོག་འདོན་ཡིན། ད་སྔོག་འདོན་ཡིན་ལས་དེ་རིང་ནངས་ཀ་བལྟས་ན་ཁི་ཟིག་གྲུབ་འབྲས་ར་ཙག་གི་ཙིག་གི་དང་ཡིག་ཆ་ཐོག་ཧལ་མེད་ཀི་ར་ཚོགས་འདུ་ཙག་གི་ཙིག་གི་ཚོགས་སོ་བལྟས་ན་ཁི་ཅིག་དེའི་སྐོར་གྱི་རྒྱུ་ཆ་ད་གནའ་རྫས་སྔོག་འདོན་ཡིན་ལས་ཙག་གི་ཙིག་གི་བྱུང་རྙེད་ལོག་གི་རྙེད་ནོ་དེ་ཚོ་སྐོར་གྱི་སྐད་ཆ་ཙག་གི་ཙིག་གི་ཐོན་གོ་གི། འདང་བརྒྱབ་ན་ད་རིག་གཞུང་གི་ཆ་ནས་ཁི་ཟིག་དེ་ཚང་མ་ཚགས་སྒྲིག་ཟིག་ཡིན་ལས་ཞིབ་འཇུག་ཟིག་ཡིན་ལས་དེ་གི་ད་ཡིག་ཆ་ཐོག་ཐོན་རྒྱུ་རེད། ཐོན་ན་ཡང་དེའི་ནང་ང་རང་ངོས་འཛིན་ཟིག་ཡོད་རྒྱུ་རེད། ཆི་ཟིག་འཇོག་རྒྱུ་ན། ལོ་འདི་ཆུ་རང་ས་ཆ་དེ་ནས་མངའ་རིས་ས་ཆ་ཁེར་མོ་ནས་གསེར་གྱི་ཞྭ་འབོག་དེ་མོ་མང་ཟིག་རྙེད་བཏང་ཟིག་བཞི་ལྔ་ཟིག་རྙེད་བཏང་ཟིག་ད་མཐའ་འཁོར་གྱི་མི་རིགས་གཞན་པ་གི་ཡུལ་ཁམས་ནས་རྙེད་ནོ་ར་ཚང་མ་བསྡུར་ན་ད་དྲུག་བདུན་ཟིག་ཡོད་གི། ད་མངའ་རིས་གཅིག་པོ་ནས་ར་བཞི་ལྔ་ཟིག་རྙེད་བཏང་ཟིག་ད་ཆ་འཇོག་རྒྱུ་ན་ད་རྒྱུ་ཆ་ཀ་ད་གཟོ་སྲོང་བཙན་སྒམ་པོའི་སྔོན་གྱི་ཡིག་ཆ་མེད་བཏང་རུང་ར་སྲོང་བཙན་སྒམ་པོའི་སྔོན་གྱི་གསེར་གྱི་ཞྭ་འབོག་འདྲ་འདྲ་འདི་མོ་གི་རྒྱུ་ཆ་རྙེད་ནོ་འདི་ཚང་མ་དོན་དག་ཆེན་པོ་རེད། རེད། དོན་དག་ཆེན་པོ་ཆི་ཟིག་རེད་ཟེར་ན་ད་གསེར་གྱི་ཞྭ་འབོག་ཟིག་མཚོན་རྒྱུ་ན་ར་ཆ་གཅིག་ནས་གསེར་གྱི་ཞྭ་འབོག་དེ་ཟེར་ན་གསེར་དེ་ཆི་ཟིག་རེད། ཆི་གི་བྱུང་ནི་རེད། བོད་ཀྱི་ས་ཆ་ན་གསེར་མང་གི་ན་གསེར་གྱི་བཟོ་གཞི་གི་ལག་རྩལ་དེ་ཤེས་རིག་རེད་ལ་མ་རེད། དེ་ཤེས་རིག་རྩ་ཆེན་པོ་རེད། རེད། ངོ་མ་རེད། དེ་དུས་རབས་སྔ་མ་སྔ་མ་ནས་རྙེད་ནོ་གི་འདི་རིགས་འདི་ཐམས་ཅད་ཀྱི་དེ་རིང་ནངས་ཀ་གསེར་གྱི་ཞྭ་འབོག་འདི་ཐམས་ཅད་ཀྱི་དེ་རིང་ཚན་རིག་བརྟག་དཔྱད་ན་ལོ་སྟོང་ཕྲག་གཉིས་ནས་གསུམ་གི་སྔོན་ན་སོང་འདུག་གི། དེ་ཚན་རིག་བརྟག་དཔྱད་ཀྱི་འབྲས་བུ་རེད། དེ་ཡིན་དང་ན་འོ་ན་ལོ་སྟོང་ཕྲག་གསུམ་གི་སྔོན་འགྲིག་གི་བོད་པ་གི་གསེར་གྱི་བཟོ་གཞི་གི་ལག་རྩལ་དེ་མོ་ཟིག་མཐོན་པོ་ཡོད་ན་དེའི་འོ་དེ་རིགས་གི་རྙེད་སོན་འདི་ཐམས་ཅད་ཀྱི་ཚང་མ་མངའ་རིས་ས་ཆ་འདི་ཚང་མ་གནའ་རབས་ཀྱི་ཞང་ཞུང་གི་ཤུལ་དེ་རེད། དེ་ནས་གསེར་གྱི་ཞྭ་འབོག་རྙེད་ཐུབ་ན་གསེར་གྱི་བཟོ་གཞི་གི་ལག་རྩལ་ཡོད་ནོ་ཤེས་ཐུབ་གི། ཐོག་མར། གསེར་གྱི་བཟོ་གཞི་གི་ལག་རྩལ་ཤེས་ཐུབ་ན་དེ་ཚང་མ་ཤེས་རིག་གི་ཆུ་ཚད་ཧ་ཅང་མཐོན་པོ་རེད། གསེར་དང་དངུལ་དང་ལྕགས་དང་ཟངས་དང་འདི་ཐམས་ཅད་ཀོ་བཟོ་དེ་རིང་ནངས་ཀ་བལྟས་ན་འདི་རྒྱུ་ཆ་ཅང་ཡ་མཚན་པོ་ཟིག་མཐོང་གི་མེད་ན་ཐང་ར། གནའ་རབས་དེ་ལོ་2000 3000གི་སྔོན་ན་མཚོན་གྱི་ན་ཤེས་རིག་རྩ་ཆེན་པོ་ཟིག་མེད་ན་དེ་བཟོ་གཞི་ཐུབ་ནི་མ་རེད། དེ་རྡོ་གི་ནང་ནས་འདི་ཚང་མ་བཞུ་རྒྱུ་ར་ལེན་རྒྱུ་དེ་ལྷག་པར་དུ་དེ་ཁ་རེ་དང་ཞྭ་འབོག་ར་རི་མོ་དང་བཅས་པ་ཡིན་ལས་ཞྭ་འབོག་དེ་གི་དེ་མོ་ལས་རྒྱུ་གི་དེ་ཡེད་ཐུབ་ནི་མ་རེད། ལས་ཐུབ་ནི་མ་རེད། དེ་མཚོན་གྱི་ན་ད་དེ་རིགས་ཀྱི་ཞང་ཞུང་སྐབས་ཀྱི་ཤེས་རིག་དེ་ཚད་མཐོན་པོ་ཟིག་ལ་སླེབས་འདུག་ནོ་དེ་ཅི་རེད། རེད། རེད། ངོ་མ་དེ་མ་རེད་ཅིག་རེད། གཉིས་ནས་ཆི་ཟིག་རེད་ཟེར་ན་གསེར་གྱི་ཞྭ་འབོག་དེ་གང་ནས་རྙེད་ཚུལ་འདི་མང་ཟིག་རོ་སྒམ་ནང་ནས་རྙེད་ལོག་གི། རོ་སྒམ་ནང་ནས་རྙེད་ན་རོ་སྒམ་ནང་ནས་ཆི་ཟིག་བཞག་གི་ཟེར་ན་བེམ་པོ་གི་ངོ་བཀབ་བཞག་གི། གསེར་གྱི་ཞྭ་འབོག་ཐམས་ཅད་ཀོ་ཚང་མ་རྙེད་རྙེད་ཀོ་ཚང་མ་དེ་རེད། རེད། ན་བེམ་པོ་གི་ངོ་སོང་བའི་ཞྭ་འབོག་རྙེད་དགོས་ནོ་དེ་རྒྱུ་མཚན་གང་ང་ཐུག་གོ་གི་འདུག་ཟེར་ན། ད་དེ་ན་རིག་གནས་ཟིག་ཡོད་གོ་ནི་རེད། བོད་པ་གི་ན་ཟིག་བེམ་པོ་ན་བེམ་པོ་གི་སྟེང་ཞྭ་འབོག་འཇོག་དགོས་ན་དེ་རྒྱུ་མཚན་གང་ང་ཐུག་གི། བོད་པ་གི་ཚང་མ་ཟིག་སྔ་རབས་གི་བོད་གི་མྱི་ཤི་སོང་ན་མྱི་གི་ཚེ་སྲོག་འདི་ཆི་གི་བླ་མ་ཕུད་གོ་གི། འདི་གང་གང་སྐྱེ་དགོས་ནི་ཟིག་རེད། རྣམ་ཤེས་ཟེར་གོ་ན་རྣམ་ཤེས་འདི་གང་སྐྱེ་དགོས་ནི་ཟིག་རེད། ཟིག་དེང་སང་ཡིན་གྱི་ན་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་མ་སྐྱེ་དགོས་ནི་རེད། འདིའི་ལྟ་བ་འདི་ཐམས་ཅད་ཀོ་ཚང་མ་ནམ་བྱུང་ནི་རེད། ན་དེ་རིགས་ཀྱི་སྐབས་ཀྱི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཟེར་ནི་ཟིག་བོད་ན་དེའི་ལྟ་བ་དེ་ཡོད་ཀ་མེད་གི། དེ་རིགས་ཀྱི་བཟོ་བོད་ཀྱི་ཡིག་རྙིང་ནང་ནས་བལྟས་ན་དུས་རབས་བདུན་པ་གི་སྔོན་གྱི་བོད་པ་གི་བསམ་བློ་ནང་ནས་བོད་ཀྱི་མྱི་ཟིག་ཤི་སོང་ན་འདི་རྣམ་ཤེས་སྐྱེ་སོ་ར་འདི་བེམ་པོ་ལས་སོ་འདི་ཐམས་ཅད་ཀོ་རིག་གནས་གང་གི་ནང་ན་ཡོད་གི། སྲིད་པའི་བོན་གི་རིག་གནས་གི་ནང་ན་འདུར་ཟེར་དུ་ཡོད་གི། ཨ་མདའ་ཞབས་ཀྱུ་འདི་ར་བཞག་འདུར་འདི་འདུར་ཅེས་གི་ནང་རིག་གནས་དེའི་ནང་ན་ཡོད་གི། འདུར་ཅེས་འདི་རིག་གནས་བོན་གི་བཀའ་འགྱུར་གི་ནང་ན། མུ་ཆོ་ཁྲོ་འདུར་ཟེར་ནི་སྟག་ལྷའི་གཤེད་འདུར་ཟེར་ནི་འདུར་གི་དེ་མོ་ཡིག་ཆ་རྩ་ཆེན་མང་ང་ཡོད་གི། རེད། ན་འདུར་གི་བསམ་བློ་འདིའི་ནང་ནས་ད་སྔ་རབས་གི་བོད་པ་གི་ད་རྣམ་ཤེས་འདི་ཆི་གི་སྐྱེ་དགོས་དེ་ན་ཆི་གི་བླ་མ་མྱི་ཤི་སོང་ན་ཆི་གི་བླ་མ་ཕུད་དགོས་དེ་ན་འདིའི་རིག་གནས་འདི་ད་སྔ་རབས་གི་འདིའི་སྐོར་འདི་ཡོད་གི། འདིའི་ནང་ན་མཁར་རྨེའུ་བསམ་གཏན་བཟང་གི་ད་འདིའི་སྐོར་གི་གསེར་གི་ཞྭ་འབོག་ག་ཞིབ་འཇུག་ལས་ད་བཏང་ངས་ཅིག་2015ལོ་གི་པེ་ཅིང་གི་ཚོགས་འདུ་འདིའི་ཐོག་ནས་དཔྱད་རྩོམ་ཟིག་བྲིས་ཐལ། དེའི་ནང་ནས་གསེར་གི་ཞྭ་འབོག་འདི་ཆི་ཟིག་རེད་ཟེར་ན་ད་སྔ་རབས་གི་འདུར་ཅེས་གི་འདུར་གི་རིག་གནས་གི་ནང་ན་ད་རྟེན་ལྔ་ཟེར་གི་འདུག་རྟེན་ལྔ། རྟེན་ལྔ་ཡོད་གི་ཟེར་གི་འདུག་རྟེན་ལྔ་འདི་ད་མྱི་ཤི་སོང་ན་ད་འདི་རོ་ཅེས་སྐོར་བྲིས་ར་ཁི་གི་འདུར་ཅེས་སྐོར་འདི་གི་རིག་གནས་གི་འདིའི་ནང་ནས་ད་རྟེན་ལྔ་ཟེར་གི་འདུག་རྟེན་ལྔ་གི་ནང་ནས་ད་སྨྲ་ཤེས་ཟེར་ནི་ཟིག་ད་བེམ་པོའི་ངོ་འགེབས་རྒྱུ་ཟིག་འདི་ཁི་གི་སྤྱིར་བཏང་ཁི་གི་བེམ་པོ་འདི་ཚང་མ་འདུར་ཅེས་ཡིན་ཏེ་འདི་ཁི་གི་རྣམ་ཤེས་བླ་མ་ཧ་ལས་རྣམ་ཤེས་སྐྱེ་བོ་ནོ་གི་དེའི་རིག་གནས་གི་གོ་རིམ་དེའི་ནང་ན་ད་སྨྲ་ཤེས་ཟེར་ནོ་གི་དེ་ད་གསེར་གི་ཞྭ་འབོག་འདི་དེ་རེད། རེད། དེ་ཅིག་བལྟས་ན་ད་བོད་གི་ས་ཆ་ན་གསེར་གི་ཞྭ་འབོག་རྙེད་གོ་ནོ་འདིའི་སྐོར་འདི་ཐམས་ཅད་ཀོ་ཚང་མ་དང་པོ་གི་བོད་གི་སྲིད་པའི་བོན་གི་རིག་གནས་འདི་འབྲེལ་བ་དམ་པོ་ཡོད་གི། དེ་མི་ཚད་གསེར་གི་ཞྭ་འབོག་འདི་མི་ཚད་དེ་རིང་ནངས་ཀ་དང་བོད་གི་ས་ཆ་ན་ཞྭ་འབོག་འདི་དང་བོ་གསེར་ཅན་གོ་ཅིག་རྒྱ་རིགས་གི་ཡིག་ཆ་ཟིག་གི་ནང་ན་གསེར་གི་ཞྭ་འབོག་ ངོ་དགའ་བོ་ནོ་འདི་ད་ཅིག་ཅིག་ཚོ་དཔོན་འདྲ་འདྲ། དཔོན་པོ་ན་འདི་མོ་འདི་བེད་སྤྱོད་ཅིག་ཟེར་གོ་དེ་རྒྱུ་མཚན་ཡོད་ཀྱི་རེད། ད་གསེར་འདི་རྩ་ཆེན་རེད། རེད། དེ་མིན་དེ་དེ་རིང་ནངས་ཀ་བཟོ་གནའ་རྫས་བོ་ལྷ་ས་ནས་གནའ་རྫས་གི་འགྲེམས་སྟོན་འདྲ་འདི་མོ་ནས་ཡང་ནས་མང་རིག་རྒྱུ་འདི་དང་གསེར་གི་ཤམ་བུ་ཁེར་མོ་མ་རེད། ཁྲོ་ནག་གི་ཤམ་བུ་ཡོད་གི། ལྕགས་ནག་ལྕགས་ནག་ལྕགས་ནག་གི་ཤམ་བུ་ར་ཡོད་གི། དེ་ཚང་མ་རོ་སྒམ་ནང་ནས་རྙེད་ནི་ཏག་ཏག་རེད། དེ་ཚོ་དེ་ན་ཚང་མ་འདིར་གཅིག་གི་བསམ་བློ་འདི་ག་རེ་བོད་གི་གནའ་རབས་གི་ད་ཚེ་སྲོག་གི་བསམ་བློ། འདི་ཚང་མ་ཚེ་སྲོག་འདི་ཆིག་ལ་མ་ཕུད་གོ་ནས་དེའི་བསམ་བློ། འདི་ལ་འདི་ཚང་མ་མཚོན་ཐུབ་གི། དེ་ཚོ་མཚོན་གྱི་ན་ར་ད་གཟོད་དུས་རབས་བདུན་པ་སྔོན་ན་བོད་གི་བོད་ལ་ཤེས་རིག་མ་རེད་ཟེར་གོ་ནོ་སྐད་ཆ་དེ་ལ་ད་ཚང་མ་ད་ཁུངས་མེད་གི། རྒྱུ་མཚན་མེད་གི། སྔོན་ན་ཤེས་རིག་ཚད་མཐོ་པོ་རེད། ད་དེའི་སྐབས་ཀྱི་ཡིག་ཆ་དེ་ཆོ་མ་རྙེད་ནི་མ་གཏོགས་ཤེས་རིག་མེད་དམ་ཟིག་མ་རེད། དེ་ཡིན་ན་དེ་དོན་དག་གལ་ཆེན་པོ་རེད། དེ་ཧན་ཆི་ནས་ད་དེ་རིང་ནངས་ཀ་གི་རྒྱུ་ཆ་གི་ནང་ན་དེའི་སྐོར་དུ་བ་གོ་ད། ཆོས་བཤད་ཀྱི་སྟོན་རྒྱུ་མེད་བཏང་ནི་རེད་ཟེར་ན་དེ་མ་རེད། བོན་གྱི་བསྟན་པ་ལ་བསམ་བློ་བཏང་ན་སྔ་རབས་ཀྱི་སྐོར་ར་སྲིད་པའི་བོན་ཟེར་ནི་ཟིག་ཡོད་གི། ད་ཅིག་ཅིག་གཞུག་མ་ནས་སྟོན་པ་གཤེན་རབ་ཀྱི་གཞུག་ནས་གཡུང་དྲུང་བོན་ཟེར་ནི་ཟིག་ཡོད་གི། གཡུང་དྲུང་བོན་འདི་ད་གཞུག་མ་ནས་དར་ཡོང་ནི་ལོ་རྒྱུས་ཚང་མ་གསལ་བོ་རེད། ཆོས་ཡིག་ཆ་ནས་ལས་སྟོན་རྒྱུ་མང་གི། དེ་ཡིན་དང་ན་ད་ངས་ཞིབ་ཆ་ཅིག་ཟེར་མི་དགོས་གི་ར། སྔ་རབས་ཀྱི་སྲིད་པའི་བོན་གྱི་ཡིག་རྙིང་འདི་ངས་མཚོན་གྱི་ན་དེ་ན་ངས་དེ་ན་ཧ་ཅང་གལ་ཆེན་པོ་རེད། དེའི་ནང་ན་ད་སྔ་རབས་ཀྱི་བཟོ། བོད་མི་རིགས་མཚོན་གྱི་ན་ལོ་ན་ཆུང་རིགས་ན་ཤེས་རིག་དང་ཆེན་པོ་འཕེལ་མེད་རིགས་གི་དེ་རིགས་ཀྱི་བསམ་བློ་དང་ཤེས་ཡོན། དེ་རིགས་ཀྱི་འཇིག་རྟེན་གྱི་ངོས་འཛིན། འཇིག་རྟེན་གྱི་ལྟ་ཚུལ་མང་ང་ཡིག་ཆ་ནང་ན་ཉར་ཡོད་གི་བསམ་གི། ཆ་འཇོག་གྱི་ན་དེ་རིང་ནངས་ཀ་མདོ་དབུས་མཐོ་སྒང་གི་ལྷོ་ཕྱོགས་ནས་འབྲུག་རྒྱལ་ཁབ་ནས་ད་བྲག་ཁུང་ར་འདི་མོ་འདིའི་ནང་ནས་མཚམས་པ་གི་རིགས་ཀྱི་སྤྱིར་བཏང་བ་ནི་ཡིག་ཆ་དེ་མོ་མང་ང་རྙེད་ཡོད་གི། དེ་ཚོ་མཚོན་གྱི་ན་དེ་བོད་ཡིག་ཏག་ཏག་རེད། བོན་པོ་ཏག་ཏག་རེད། འབྲུག་རྒྱལ་ཁབ་ནས་རྙེད་ནི་རེད། རྙེད་ནོ་དེ་དེ་རིང་ནངས་ཀ་འཇར་མན་རྒྱལ་ཁབ་ཀྱི་ཧུང་པོ་ཟེར་གོ་ནོ་གི་སློབ་གྲྭ་ཆེན་མོ་དེའི་ནང་གི་དགེ་རྒན་ཆེན་མོ་ནི་ང་ཐོ་ཉི་ཤུ་བེར་ཟེར་ནི་ཟིག་ཡོད། ཁོང་གི་ད་འབྲུག་རྒྱལ་ཁབ་བ་སོང་དེའི་སྐོར་གྱི་ཞིབ་འཇུག་རེད། ད་ལོ་མང་འགོར་སོང་། ད་ད་ལོ་རྒྱལ་སྤྱིའི་བོད་རིག་པ་ཞིབ་འཇུག་ཚོགས་འདུ་15 ཐེངས་15བ་དེ་ཧྥ་རན་སི་གི་རྒྱལ་ཁབ་ཀྱི་རྒྱལ་ས་ཕ་རི་སི་ནས་ཚོགས་ནི་རེད། དེ་ནས་ང་ཁིར་གི་ཐུག་ཨང་ཅིག་ཁ་བརྡ་ཡིན་ལ། ཁིར་གི་དེའི་སྐོར་གྱི་ཞིབ་འཇུག་དེ་དེ་རིང་ནངས་ཀ་དེབ་ཆེན་པོ་ཟིག་བྲིས་ཡོད་གི། དེབ་མ་1000ཟིག་ལ་ཅིག་ཡོད་ཟེར་གི། ཆེན་པོ་ཟིག་བྲིས་རེད། དེ་རིང་ནངས་ཀ་ད་རེས་མ་ཐོན་གི་ཡོད་གི། ཁི་རང་ཟེར་གི། ད་སྔ་མ་རིག་ཐལ། མ་རིག་ཐལ་ར་འགྲུབ་གོ་ནི་རེད། དེ་ཚོ་མཚོན་གྱི་ན་ར་ད་འབྲུག་རྒྱལ་ཁབ་ན་ར་དེང་སང་དང་པོ་དེའི་སྐོར་གྱི་ཡིག་ཆ་ཡོད་གོ་གི། དེ་ཧན་ཆི་ནས། བོད་ཀྱི་ལྷོ་ཕྱོགས་ནས་བལ་བོ་རྒྱལ་ཁབ་ནས་ཡང་ད་དེ་ནས་དོལ་པོ་ཟེར་གྱི་ར་འདྲ། མུ་སྟང་འདྲ། ད་འདི་མོ་ས་ཆ་མང་ང་ཟིག་གི་ནས་དམངས་ཁྲོད་ནས་གཙོ་བོ་ཡང་སྲིད་པའི་བོན་གྱི་ཡིག་རྙིང་མང་ང་རྙེད་གོ་གི། རེད། བྲིས་མ་མང་ང་རྙེད་གོ་གི། དེའི་སྐོར་གྱི་ཞིབ་འཇུག་དེ་གཙོ་བོ་དེ་རིང་ནངས་ཀ་གལ་ཆེན་དབྱིན་ཇིའི་རྒྱལ་ཁབ་ཀྱི་མཁས་པ་ཆེན་མོ་ད་ཆར་སི་རམ་བལ། ད་ཁི་ཟུ་སྔོན་ན་གླང་རབ་སློབ་གྲྭ་གཙུག་ལག་ཆེན་མོ་ཟིག་སློབ་གྲྭ་ཆེན་མོ་ཟིག་དེ་གི་བསྒྱུར་ཡོད་གི། ད་དབྱིན་ཇི་སྐད་གི་མྱིང་ང་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ཟེར་གོ་ནོ། དེའི་ནང་གི་མཁས་པ་ཆེན་པོ་ཟིག་རེད། ད་ཁོང་དེང་སང་ལས་གནས་བསྒྱུར་རེ་ཧྥ་རན་སི་རྒྱལ་ཁབ་གི་ཕ་རི་སི་སློབ་གྲྭ་ཆེན་མོ་དང་སོང་ཡོད། དེ་ཚོ་མཚོན་གྱི་ན་ཁིར་གི་སོང་ཡོད། ད་གང་གི་བལ་བོ་རྒྱལ་ཁབ་གི་ནས་སྲིད་པའི་བོན་གྱི་ཡིག་རྙིང་མང་ང་རྙེད་ནོ་དེའི་སྐོར་གྱི་ཞིབ་འཇུག་མང་ང་ཡེད་ད། རེད། ད་ཁི་ཆོའི་བསམ་བློ་ཡིན་ན་འོ་ད་དེ་རིགས་གི་ཡིག་ཆ་དེ་མང་ང་ཟིག་གི་ནང་ནས་བོད་གི་ཆོས་གི་ཤན་ཞིག་རྩ་བ་ནས་མེད་གི། མེད་དང་ན་ད་ཆི་ཟིག་རེད་ཟེར་ན། ད་བོད་གི་སྔ་རབས་གི་བོད་ལ་ཆོས་མ་དར་གོང་གི་བོད་གི་བསམ་བློ་དང་ཤེས་བྱ་འདིའི་སྐོར་གི་རྣམ་པ་ད་ཇི་མ་ཇི་མཚོན་ཐུབ་གི་དེ་ཟེར་གོ་གི། ད་ཀྲུང་གོ་རྒྱལ་ཁབ་ཀྱི་ནང་ཕྱོགས་ནས་བལྟས་ན། ད་མདོ་དབུས་མཐོ་སྒང་གི་ཤར་ཕྱོགས་ནས་དེ་རིང་ནངས་ཀ་སྲིད་པའི་བོན་གྱི་ཡིག་རྙིང་དེ་མང་ང་རྙེད་གོ་གི། དེ་ད་ལྷག་པར་དུ་ཟེར་དེང་སང་བལྟས་ན་ད་སྔགས་པ་དང་ད་གཟོད་ཁྱིམ་པ་གི་རིགས་ཀྱི་རིག་གནས་འདིའི་ནང་ན་འདིའི་སྐོར་གྱི་མང་ང་ཉར་ཡོད་གི། ད་ཆ་འཇོག་རྒྱུ་ན་དེ་རིང་ཀན་སུའུ་གི་རིག་གནས་དཔེ་སྐྲུན་ཁང་གི་ད་སྔ་དཔེ་ཆ་མང་ང་རྙེད་ནོ་དེ་ཡོང་ནས་ལན་ཀྲུའུ་སློབ་གྲྭ་ཆེན་མོ་གི་ནང་གི་དགེ་རྒན་ཆེན་མོ་རྒན་འབྲུག་ཐར་གི་སོང་བའི་མདའ་ཚང་གི་ས་ཆ། ད་མདའ་ཚང་ཟེར་གོ་ནི་ན་ཁྲོམ་ཚང་ཟེར་གོ་ནི་ན། ལ་ལ་གི་མྱིང་འདོགས་སྟངས་ཙིག་ཟིག་མི་གཅིག་གི་ར། དེ་ནས་ཡིག་རྙིང་རྙེད་ནོ་དེ་ཐམས་ཅད་གོ་ཕྱོགས་བསྒྲིགས་ལས། མཉམ་ལས་ལས་དེ་གི་དཔེ་ཆ་སྔ་ན་པོ་ཏི་30ཐམ་པ་ཧད་ད། དེའི་གཞུག་ནས་ཡང་རྒན་འབྲུག་ཐར་དྲ་དེ་བློ་བཟང་ལྷུན་གྲུབ་རྡོ་རྗེ་ཁོང་རྣམ་པ་གཉིས་ཀྱི་གཙོ་སྒྲིག་ལས་ད་དང་དཔེ་ཆ་པོ་ཏི་60ཐམ་པ་ལྷག་ད། དེ་ར་སྲིད་པའི་བོན་གྱི་ཡིག་རྙིང་དེ་ཚང་མ་ཀན་སུའུ་གི་དེ་རིང་ནངས་ཀ་ཀན་ནན་གི་ཀན་ལྷོ་ས་ཆ་ནས། ད་ཐེ་བོ་ར་དེ་འཕྲོ་ད་ཡར་སོང་ན་སི་ཁྲོན་གི་མཛོད་དགེ་ས་ཆ་འདི་རུ་ཡིག་རྙིང་རྙེད་ནོ་དེ་ཐམས་ཅད་གི་ཕྱོགས་བསྒྲིགས་ལས་པོ་ཏི་60ཐམ་པ་ལོག་གི། དེའི་གཞུག་ནས་ཡང་ངི་ཆོས་པོ་ཏི་30ཐམ་པ་ཅན་ཟིག་ལ་དེ་གི་ན་པོ་ཏི་100ཐམ་པ་རེད། འགྲུབ་སོང་འགྲུབ་བསྡད་གོ་དེ་རིང་ནངས་ཀ་དེའི་རྫ་ཐ་ར་འབྲུག་ཆུ་གི་ཀན་ལྷོ་གི་འབྲུག་ཆུ་ནས་ཡང་འདི་སྲིད་པའི་བོན་གི་ཡིག་རྙིང་འདི་གལ་ཆེན་ཏག་ཏག་རྙེད་ཡོད་གི། དེ་གི་ཐོག་ན་ཁུ་ཚོ་ས་ཆ་གི་ས་གནས་གི་མྱི་གི་འདི་དོ་སྣང་ཆེན་པོ་བྱུང་བའི་ཡིག་ཆ་དེ་རིང་ནངས་ཀ་པོ་ཏི་25་འགྲུབ་སོང་ཟིག་ཧ་ལས་བཞག་གི། པར་སྐྲུན་ལས་བཞག་གི། དེ་བཞིན་ན་པོ་ཏི་25་ཅན་ཟིག་གི་གཉིས་དེ་རིང་ནངས་ཀ་རྩོམ་སྒྲིག་ལས་ད་སོགས་ཚང་མ་འགྲུབ་བསྡད་གི། དེ་བཞིན་ན་ད་རུང་གྲ་སྒྲིག་ཡོད་གི། དེ་ཚོ་མཚོན་གྱི་ན་འབྲུག་ཆུ་ཁུ་མོ་ནས་ཕལ་ཆེར་པོ་ཏི་100་ཐམ་པ་རྙེད་གི་ཟེར་གོ་གི། དེའི་ཕན་ཆད་ན་ད་རུང་བོད་གི་ཤར་ཕྱོགས་ནས་ཨེ་ཟེ་ཁོ་པོ་ཟེར་གོ་ནོ། རེད། ད་དེང་སང་ཟུང་ཆུ་ན་འདྲ་ན་ནན་ཕིན་ཟེར་གོ་ནོ་དེ་རིགས་དེ་ནས་ད་རུང་འདིའི་སྐོར་གི་ཡིག་རྙིང་མང་གི། ད་འདིའི་སྐོར་གི་ཡིག་རྙིང་འདི་གལ་ཆེ་ནོ་ཆི་ཟིག་རེད་ཟེར་ན། ཁིར་གི་རིག་གནས་འདི་འདིའི་ནང་ན་ཡིག་ཆ་ལ་ལ་བོད་ལ་ཆོས་དར་བཏང་ནོ་གི་གཞུག་ནས་ཆོས་གི་ཤན་ཞུགས་དེ་གསལ་བོ་ཡོད་གི། ལ་ལ་ཆོས་གི་ཤན་ཞུགས་དེ་གསལ་བོ་མ་རེད། ཡིག་ཆ་ལ་ལ་ཐོག་ན་རྩ་བ་ནས་བ་གི་ཆོས་གི་ཤན་ཞུགས་ཙི་གེ་ཟིག་མཐོང་རྒྱུ་མེད་གི། མེད་བཏང་ན་ད་ཆི་ཟིག་རེད་ཟེར་ན། འོ་ན་ཡིག་ཆ་འདི་ཚང་མ་ཆོས་གི་ཤན་ཞུགས་མེད་བཏང་ན་གལ་ཆེ་བཏང་ནི་རེད་ཟེར་ན་དེ་མ་རེད། དེ་མ་རེད་དྲ། ཆོས་གི་ཤན་ཞུགས་མེད་བཏང་ན་དེའི་ནང་ནས་ད་ཆི་ཟིག་དོན་དག་ཆི་ཟིག་བཤད་གོ་ནི་རེད་ཟེར་ན། ད་བོད་ལ་ཆོས་མ་དར་ནོ་གི་གོང་ང་བོད་གི་རིག་གནས་གི་རྣམ་པ་ཆི་མོ་ཟིག་ཡིན་ན་དེ་ཤེས་ཐུབ་གོ་ནི་རེད། དེ་ཡོང་ཤེས་གི་ད་འདི་ཧ་ཅང་གལ་ཆེན་པོ་རེད། རེད་དྲ། ཡིག་ཆ་འདི་སྐོར་འདི་ཚང་མ་ཡང་དུས་རབས་ཀྱི་ཐོག་ནས་ཧ་ཅང་སྔ་ནས་བ་གི་སྲོང་བཙན་སྒམ་པོ་གི་སྔོན་གྱི་ཡིག་ཆ་རེད་ཟེར་གྱི་ན་རེད། དེ་མོ་མ་རེད། དེ་མོ་སྔ་མོ་མ་རེད། ཡིག་ཆ་ཚང་མ་ཞིབ་འབྲི་ལས་ད་ལོ་བརྒྱ་ཕྲག་ཆ་རེད་མི་དེ་ཆི་མོ་འགོར་ཆེ་ཡོད་འདོད་ཀྱི་དེ་མོ་རེད། ཡིག་ཆ་རེད། རེད་དྲ། གལ་ཆེ་ནོ་ཆི་ཟིག་ཟེར་ན་འདིའི་སྐོར་གྱི་ཡིག་ཆ་འདི་ཚང་མ་ཁིར་གི་མྱི་རབས་ནས་མྱི་རབས་ཞིབ་འབྲི་ལས་མར་ཡོང་ནོ་ཆེ་གི། ད་ཁིར་གི་ལོ་ཚིགས་དེ་གོང་བ་ཧ་ཅང་སྔ་མོ་འདེད་ཐུབ་གོ་ནི་མ་རེད། རེད་དྲ། དེའི་ཡིག་ཆ་འདིའི་སྐོར་གྱི་རིན་ཐང་དེ་ཆི་ཟིག་ཟེར་ན། ད་བོད་ལ་ཁིར་གི་སྔ་རབས་ཀྱི་སྔགས་པ་གི་ལག་རྒྱུད་ལས་མར་ཡོང་ནོ་དེ་བཞིན་དུ་ཆེ་གི། ད་བོད་ལ་ཆོས་ཤན་ཞུགས་ནང་མེད་བཏང་ནོ་ཁ་རེད། ཆོས་ཤན་ཞུགས་ཡོད་ཡོད་གི་ར་མང་ང་མེད་གི། མེད་བཏང་ན་དེའི་ནང་གི་ཡིག་ཆ་ལ་ལ་རྩ་ནས་མེད་ནི་ར་ཡོད་གི། དེ་ཁ་རེད། ད་བོད་ལ་ཆོས་མ་དར་གོང་ང་ཡང་ན་ཆོས་དར་བཏང་རུང་ར་ཆོས་ཤན་ཞུགས་གཏིང་ཟབ་མོ་མ་བྱུང་གོང་ང་བོད་རང་གི་རིག་གནས་གི་རང་ས་གི་རིག་གནས་གི་རྣམ་པ་དེ་མཚོན་ཐུབ་གོ་ནོ་ཁ་རེད། ད་སྔ་རབས་ཀྱི་རིག་གནས་ངོས་འཛིན་བྱེད་ལ་ཡང་ཞིག་ཕན་ཐོགས་གི། རེད། དེ་མོ་ཟིག་རུ་ཆེ་གི། ད་མང་བ་ཞིབ་འཇུག་ཡིན་ན་འདི་རིགས་འདི་སྐོར་གྱི་རྒྱུ་ཆ་ས་འོག་གི་ཅ་ལག་སྔོག་འདོན་ཡེད་གོ་ནོ་གི་ཞིག་ར། སྲིད་པའི་བོན་གྱི་ཡིག་རྙིང་ར། ད་འདིའི་སྐོར་གྱི་རྒྱུ་ཆ་འདི་རིགས་འདི་ཚང་མ་ཏུན་ཧོང་ཡིག་རྙིང་གི་སྐོར་ར་འདི་རིགས་འདི་ཚང་མ་དོ་སྣང་ཟིག་ཡེད་ཀྱི་ན། ད་རུང་བན་ཁ་གི་ཡིག་ཆ་མང་གི་ནང་ན་ཡང་བོན་གྱི་སྐོར་གྱི་བཤད་ལོ་འདི་ར་ཡོད་གི། དེའི་རྒྱུ་ཆ་འདི་རིགས་འདི་ཚང་མ་དོ་སྣང་ཟིག་དེ་ཡོངས་ཁྱབ་ཀྱི་ངོས་འཛིན་ཟིག་ལ་བཏང་ངས་ད་ཅིག་ཞིབ་འཇུག་ཟིག་ཡེད་ཀྱི་ན། ད་སྔ་རབས་ཀྱི་རིག་གནས་འདིར་ཁ་ཆེ་ས་ཅིག་ཡོང་ཐུབ་པ་དེའི་རེ་བ་ཡོད་གི་བསམ་གི། རེད། དགེ་རྒན་དེ་ན་ད་ཁྱོད་རང་གི་ལས་ཀའི་གྲྭ་ཚང་གི་བར་གི་ཡང་ང་ཆོ་འདི་བཅར་འདྲི་དང་ལེན་ནི་ངོ་མ་བཀའ་དྲིན་ཆེ། ཨོ་ཡ། ད་བཀའ་དྲིན་ཆེ། ཁྱེད་ཆོ་བཀའ་དྲིན་ཆེ། རེད། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། དེ་ན་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་ག་འཇོག་ཐེངས་རྗེས་མའི་ལེ་ཚན་གྱི་ནང་བར་གི་ཐུག་ད་བདེ་མོ་བྱོས།